རང་གི་སོ་སོའི་ཨ་མ་ལགས་སྐྱེས་སྐར་ག་དུས་ཡིན་མེད་ཤེས་ཡ་ཡོད་པས། 4 པའི་16། ངའི་ཨ་མ་ལགས་ཀྱི་སྐྱེས་སྐར་ནི་4 པའི་ཚེས་2 ཡིན། ངའི་ཨ་མ་ལགས་ཀྱི་སྐྱེས་སྐར་ནི་4 པའི་ཚེས་3 ཡིན། ང་རང་མི་རིགས་དང་4 པའི་ཚེས་5། རང་ཨ་མ་ལགས་ལོ་ག་ཚོད་རེད། 33། རང་གི་ཨ་མ་ལགས། 33། རང་གི། 34། 34། 38། དེ་ནས་བུ་མོ། 33། དེ་ཨ་མ་ལགས་དགའ་ཤོས་ཀྱི་ཁ་ལག་ག་རེ་ཡིན་མེད་ཧ་གོ་ཡོད་པས། ཤ་འབྲས་ཡིན། ཤ་འབྲས་དགའ་པོ་ཡོད་རེད། ང་རང་ཨ་མ་ལགས་ཐུག་པ་མི་འདུག་ཐུག་པ་མི་འདུག་ངའི་ཨ་མ་ལགས་སྒོར་སྒོར། ཤིང་འབྲས། ཤིང་འབྲས། ཐུག་ཐུག་མི་འདུག་ཇ། བཙན་ཐུག་ར། ཨ་རྒྱས་རྒྱ་ལ་བྱེད། ཨ་མ་སྡུག་གུ། ར། ཀམ་ཤུ་བྱེད། ཨ་མ་རྒྱས་རྒྱ་ལ་བྱེད། ར། ཨ་མ་རྒྱ་པོ་ཐུག་བྱེད། ཨ་མ་ལ་ཏོ་ལོ་ཆོ་བྱེད། ཨ་མ་ལགས། ག་རེ་ཡིན་མེད་ཧ་གོ་ཡོད་པས། ཤ་འབྲས་ཡིན། ཤ་འབྲས་དགའ་པོ་ཡོད་རེད། ང་རང་ཨ་མ་ལགས་ཐུག་པ་མི་འདུག་ཐུག་པ་མི་འདུག་ངའི་ཨ་མ་ལགས་སྒོར་སྒོར། ཤིང་འབྲས། ཤིང་འབྲས། ཐུག་ཐུག་མི་འདུག་ཇ། བཙན་ཐུག་ར། ཨ་རྒྱས་རྒྱ་ལ་བྱེད། ཨ་མ་སྡུག་གུ། ར། ཀམ་ཤུ་བྱེད། ཨ་མ་རྒྱས་རྒྱ་ལ་བྱེད། ར། ཨ་མ་རྒྱ་པོ་ཐུག་བྱེད། ཨ་མ་ལ་ཏོ་ལོ་ཆོ་བྱེད། ཨ་མ་ལགས་དུས་ཆེན་བཀྲ་ཤིས་བདེ་ལེགས། ཨ་མ་ལགས་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་མ་ལགས་སྐུ་གཟུགས་བདེ་ཐང་དང་སྐུ་ཚེ་རིང་པོ་ཡོད་པར་སྨོན་ལམ་ཞུ། པ་ཕ་དང་ཨ་མ་ག་ས་ནས་གཟུགས་བདེ་པོ་བདེ་བྱས་ཉིན་གུང་རོ་གཅིག་ནང་དུ་བསྡད་ཅིག་བྱུང་བྱས། ཨེ་འདུག་འདུག་ག་ས་ནས་པ་ཕ་དང་ཨ་མ་པེ་ཤག་དང་དོ་ད་ལྟ་ཉོ། རྒན་གོག་མ་ཆགས་བྱས་ངས་པ་ཕ་དང་ཨ་མའི་ལེགས་དེ་ཉན་བྱས། ཨ་མ་ལ་དགའ་ཞེན་ཡོད། ངས་སློབ་སྦྱོང་ཡག་པོའི་ངང་ནས་དྲིན་ལན་འཇལ་ཆོག་པའི་ཨ་མ་ལགས་ཁྱེད་རང་སྐུ་ལས་ཁག་སོང་། ཨ་མ་ལགས་དུས་ཆེན་བཀྲ་ཤིས་བདེ་ལེགས། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། ཟེར་དང་པོ་དེ་ངའི་ཨ་མ་རེད། 妈妈妈妈快坐下，妈妈妈妈快坐下，请喝一杯茶，让我亲亲你一把，让我亲亲你一把，我的好妈妈，我的好妈妈。 有妈的孩子像块宝，偷听妈妈的怀抱，幸福小不了。ཆོས་སྒྲོལ་ལོ། སྒོ་ནག་གི་ནོར་བུ་ཡིན་འདྲ་འདུག་གོ་ཆོས་སྒྲོལ་ལོ།